མང་རྩ་ཆེད་དུ་ཡིན་རོ། ད་ལྟ་བུ་ང་། གཉིས་པ་གསུམ་པ་དེ་ལན་རོ། ཨ་ནི་ཨང་ཀི་དང་པོ་དེ། ཨོ་ཁེ། ད་ཁྱེད་རང་ཚོ་དེ་བི་ཌི་ཡོ་དེ་ལྟད་མོ་ཆེན་པོ་བྱུང་སོང་ཡ་ནི། བྱུང་ཡོད་ན་ཨ་ནི་ཁྱེད་རང་ཚོ་དེ་ཀོ་མེན་སེག་ཤན་ནང་བྲིས་རོགས་བྱེད་རོགས། ད་དེ་ང་རང་ཚོ་ག་ཅིག་ད་ལྟ་ཕིཊ་ནེ་སི་ཅེ་ལེན་ཇི་དེ་ཀམ་པི་ཊི་ཤན་དེ་ཚར་སོང་། ད་ང་ཚོ་ད་ལྟ་རི་ཛལ་ཀློག་ཡ་དེ་ཊའི་མིང་དེ་རེད། ད་རི་ཛལ་ཀློག་ཡ་ཡིན་རོགས། ཨ་ནི་ཨང་ཀི་དང་པོ་སུ་ཆགས་ཡོད་མེད། ཨང་ཀི་གཉིས་པ་གསུམ་པ་བཞི་པ་ལྔ་པ་སུ་ཆགས་ཡོད་མེད་འོ་དེ་གང་ཚང་ལན་ཡིན་རོགས། ཨ་ནི་ད་དང་པོ་རི་ཛལ་མ་ཀློག་སྔོན་ནས་ཨ་ནི་ཁོ་རང་ཚོ་གང་ཚང་ལ་ཐེང་ཀིའུ་ལན་ཡིན་རོགས། ཨ་ནི་ཁོ་རང་ཚོ་དཔེ་ཡག་པོ་རྩེས་སོང་། བོད་པའི་ཕོ་གསར་རང་རེད། རྟགས་ཅན་ཅག་བསྡད་ཤག་གོ་ས་ཆ་གོ་བ་སེམས་དེར་ད་ཇོན་ཏ་ར་ལི་ལི། BTS བིར་ཚང་མ་ནི་ཁོང་ཚོ་གང་ཚང་དཔེ་ཡག་པོ་རྩེས་སོང་། ཨ་ནི་ཁོ་རང་ཚོ་ཚང་མ་ལོ་བི་ཆུང་ཆུང་རེད། ཁོང་ཚོ་གང་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོགས། Thank you guys. དཔེ་ཡག་པོ་རྩེས་སོང་རོགས་ཁོ་རང་ཚོ། ཨ་ནི་ཁོ་རང་ཚོ་མུ་མཐུད་ནས་ཨ་ནི་ག་ཡོང་གོ་འདི་འདྲའི་ཡོད། འཕྲོད་བསྟེན་ཡིན་ན་རེད། ཇིམ་ཡིན་ན་ག་འདྲས་རེད་ཅིག་ཡིན་ན་རོགས་འདི་དོ་སྣང་མུ་མཐུད་བྱེད་རོགས་བྱེད་རོགས། ཆོས་བཟང་ག་ཅིག་སྐར་མ་ག་ཚོད་འདུག་ལབ་ན། 5 minutes 25 second 40 points 47 རེད་ཤག་ཨ་ནི་ཁོ་རང་ག་ཅིག་ཕྱག་ཞིག་བརྡབ་རོགས་གནང་། ཨ་ནི་ཁོ་རང་གི་ར། ལྷུན་གྲུབ་ཀྱི་ལྷུན་གྲུབ་རྩེ་རེད། ཨ་ནི་ལྷུན་གྲུབ་ག་ཅིག་འདིར་ཤག 2 minutes 54 second ཨ་ནི་point 57 རེད་ཤག་ཨ་ནི་ཁོ་རང་དཔེ་ཡག་པོ་རྩེས་ཤག་ཁོ་རང་ལ་ཡི་ཕྱག་ཞིག་བརྡབ་རོགས་གནང་། ཨ་ནི་འདི་ནེག་སི་དེ་མཐུ་སྟོབས་རྩེ་རེད་ཡོད། མཐུ་སྟོབས་ག་ཅིག་པོའིན་ཊི་འདི་2་པོའིན་ཁོ་གཉིས་འདྲ་བོ་འདྲ་བོ་སླེབས་འདུག་ད། གཉིས་ཆ་2་པོའིན་ནང་ལ་རེད་ཤག་སྐར་མ་གཉིས་ནང་ལ་རེད་འདུག་ར། 2.25 རེད་ཤག 25.38། ཨ་ནི་ད་མཐུ་སྟོབས་ཀྱི་དཔེ་ཡག་པོ་རྩེས་ཤག་རོ། མཐུ་སྟོབས་ལ་ཨ་ནི་ཕྱག་ཞིག་བརྡབ་རོགས་གནང་། འདི་ནེག་སི་ཀུན་དགའ། ཨོ་པེ་ཀུན་དགའ་རེད། ཁོ་རང་བི་དཔེ་ཡག་པོ་རྩེས་ཤག་རོ། ད་དེ་ཁ་ལོ་ཨ་ནི་ཁོ་རང་གི་སྐར་མ་དེ་ག་ཚོད་འདུག་ལབ་ན། 2 པོའིན་ཁོ་རང་བི་སྐར་མ་གཉིས་ནང་ལ་རེད་ཤག 2.57 second point 65 རེད་ཤག་ཁོ་རང་དཔེ་ཡག་པོ་རྩེས་འདུག་ར། ཁོ་རང་ལ་ཕྱག་ཞིག་བརྡབ་རོགས་གནང་། ད་ལ་སི་ནི་ཡར་རྒྱལ་ཁོ་རང་རེད། ཁོ་རང་གི་ད་ལྟ་དེ་སྐར་མ་དེ་ག་ཚོད་འདུག་ལབ་ན། 3.54 second point 62 རེད་ཤག་ཁོ་རང་དཔེ་ཡག་པོ་རྩེས་འདུག་རོ། ཕྱག་ཞིག་བརྡབ་རོགས་གནང་། ད་ངེད་ཀྱི་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་ད་ཁྱོད་རང་ཚོས་ཏོག་ཙམ་ཅིག་རོབ་ཙམ་ཅིག་ཧ་གོ་ཡོད་ཀྱི་རེད། ཡིན་ནའི་ད་ངས་མིང་བཏོན་ནས་མར་ལབ་ཤོག་རོ། ད་འོ་དེ་དང་པོ་ང་ཅོ་བསྟན་འཛིན་སྐད་བཏང་ཡ་རོ། ང་ཚོ་ཇིམ་ཨིན་ཅཱརཇ་ཁོ་རང་ལ་དེ་བརྙན་པར་དེ་ཁོ་རང་ཚོ་མར་ཕུལ་རོགས་གནང་ལབ་ནས་ཞུ་ཡ་རོ། ཨོ་ཁེ། ད་ང་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་ལབ་ཡ་རོ། ཨ་ནི་ཨང་ཀི་དང་པོ་དེ་ཁྱོད་རང་ཚོ་སུ་ཡིན་པ་འདྲ་བོ་འདུག་ཨང་ཀི་དང་པོ་དེ་ཨ་ནི་ཁོ་རང་ངས་ཕིཊ་ནེ་སི་ཅེ་ལེན་ཇི་དང་པོ་ཅིག་རྩེས་ཡོད་རེད། གཉིས་པ་ཅིག་ཡོད་རེད། འདི་ན་ཨང་ཀི་དང་པོ་དང་པོ་གཉིས་ལེན་ཚར་རེད། དེ་རིང་གསུམ་པ་ཅིག་རྩེས་ཡོད་རེད། དེ་ཨང་ཀི་དང་པོ་ཁོ་རང་རང་ཅག་ལེན་སོང་། མཐུ་སྟོབས་ཀྱིས་ལེན་སོང་། ཨང་ཀི་དང་པོ་མཐུ་སྟོབས་རེད་ཤག་ཁོ་ཨ་ཅིག་སྐར་མ་གཉིས་དང་སྐར་ཆ་25། ཨ་ནི་པོའིན་རོ། ཨ་ནི་38རེད་ཤག་སྐར་མ་དཔེ་ཉུང་ཉུང་སྒང་ལ་ཁོ་གིས་ཀམ་པི་ལིཊ་བྱས་ཤག་ཨ་ནི་ཁོ་རང་ཨང་ཀི་དང་པོ་བྱ་དགའ་དེ་ཨ་ནི་ཊིང་ཀ་ནི་རེད། ཨ་ནི་བསྟན་འཛིན་ལགས་ཁོ་རང་གིས་ལ་ཕུལ་གོ་རེད། ལག་པ་ལ་རྒྱག་ཞིག་རེད། ཨ་ནི་ད་ཨང་ཀི་གཉིས་པ་དེ་ཨ་ནི་ཊཕ་ཞེ་པོ་འགྲོ་སོང་། ཨང་ཀི་གཉིས་པ་དེ་ཁོ་རང་གཉིས་བར་ལ་ཊཕ་ཞེ་པོ་འགྲོ་ཤག་ཕོ་གསར་གཉིས་གཟུགས་པོ་དེ་འདྲ་ཡག་པོ་རེད་ཡོ། ཁོ་རང་གཉིས་བར་ལ་ཊཕ་ཞེ་པོ་འགྲོ་འདུག་ཨ་ནི་ད་ཨང་ཀི་གཉིས་པ་དེ་ཁོ་རང་འདི་རེད་ཤག་ལྷུན་གྲུབ་རེད་ཤག་ཨང་ཀི་གཉིས་པ་ལྷུན་གྲུབ་རེད་ཤག་ཁོ་རང་། 2.54 second point 57 རེད་ཤག་ཁོ་རང་ལ། ཨ་ནི་ཨང་ཀི་གསུམ་པ་དེ་ཨོ་པེ་ཀུན་དགའ་རེད་ཤག་ཨང་ཀི་གསུམ་པ་དེ་ཁོ་རང་ལ་དེ། ཨ་ནི་བསྟན་འཛིན་ལགས་ཐེང་ཀིའུ་ལབ་རོ། ཨ་ནི་ཁོ་རང་གིས་དེ་བྱ་དགའ་དེ་སྤྲོད་རོགས་བྱེད་ཟེར། ཨ་ནི་ད་ལྟ་ཁོ་རང་བསྟན་འཛིན་ལགས་ཁོ་རང་གཅིག་ལབ་ཡ་ཡོད་ལ། ཁོ་རང་དེ་ཇིམ་གི་ཨིན་ཅཱརཇ་རེད་རོ། ཨ་ནི་ཁྱེད་རང་གཅིག་ང་ཚོ་གི་བི་ཝར་སི་དང་ང་ཚོ་སྦྱིན་བདག་ཨོ་ཚང་མ་ལ་ཐུགས་རྗེ་ཆེ། སྦྱིན་བདག་ལ་ཐུགས་རྗེ་ཆེ། དེ་ནང་བཞིན་གཅིག་གི་དང་པོ་དེ་ལ་ཡ་ང་ཚོ་ཇིམ་འགོ་བཙུགས་མཁན་དེ་མཁན་པོ་ངག་དབང་འོད་ཟེར་བྱས། དེ་ནང་བཞིན་སྲས་འཆི་མེད་ལྕགས་རྡོ། ཨ་ནི་སྡེ་དགེ་གི་གཙོ་འཛིན་ཁོང་རྣམ་པ་བཀའ་དྲིན་གྱིས་བརྟེན་ནས་དེ་ནི་ད་ལྟ་འདི་ཇིམ་འདི་བཙུགས་ཐུབ་རེད། ད་འདི་སྔོན་ལ་ལས་ཀ་བྱེད་མཁན་ང་ཚོ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་ཡིན་ནའི་ད་ལྟ་སྐབས་སུ་བབས་པའི་ད་ལྟ་སྤུ་གུ་མང་ཆེ་ལོ་ཆུང་བ་མང་ཆེ་སློབ་གྲྭ་འགྲོ་ཚར། ཀོ་ལེཇ་འགྲོ་མཁན་འགྲོ། དེ་སྤུ་གུ་ཁ་ཤས་ཤིག་མ་ཞིག་མི་འདུག་ དེ་ཡིན་དུས་སྤྱིར་བཏང་ད་དགོང་དག་འདུག་བ་རྩེ་ག་འོང་ངེས། ད་ང་ཚོ་དེ་ལ་ཡ་སྡེ་དགེ་ནས་ཡོད་རེད། ནང་ཆེན་ནས་ཡོད་རེད། BTS ནས་ཡོད་རེད། ལི་ལི་ནས་ཡོད་རེད། ཅོང་ཏ་ར་ནས་མཚམས་མཚམས་ཁོ་ཚོ་མ་ནི་ཡར་ཡོང་གི་རེད། རྩེ་ག་དེ་ལ་ཡོང་གི་རེད། དེ་ནི་དམིགས་བསལ་གྱི་ང་ཚོ་དེ་ལ་ཡ་ཁོ་ཚོ་ལ་ཅར་ཇེས་འདྲ་བོ་དེ་ཟླ་བ་རེ་ལ་ཡ་སྒོར་མོ་500ཅིག་ལེན་གྱི་རེད། དེ་ནི་མ་གཏོགས་ཅི་གང་ཡོད་མ་རེད། དེ་ནི་ང་ཚོ་དེ་ཁང་གླ་དེ་དཔེ་མི་སྲིད་ཆུང་ཆུང་སྒང་ལ་ཡ་སྲས་ཀྱི་ཐུགས་བསམ་རྒྱ་ཆེན་པོ་བཞེས་ནས། དེ་ནི་ཁང་གླ་ཡ་ཆུང་ཆུང་ཞིག་མ་གཞི་སྤྲད་དགོས་མ་རེད། གློག་རིན་ཏོག་ཙམ་སྤྲད་དགོས་རེད། དེ་ནི་ཅ་ལག་སྔས་མ་ག་འདྲས་ཡོད་ན་མཁན་པོ་ངག་དབང་གིས་ཉོས་བཞག་པ་ཅ་ལག་དེ་ཚོ་ད་ཚགས་ཚུད་པོ་ཡག་པོ་ཁ་ཤས་ཁ་ཤས་ད་ཏོག་ཙམ་འཕྲོ་བརླག་འགྲོ་འདུག་མ་གཏོགས་མང་ཆེ་ཅིག་དེ་སྦྱིན་བདག་ཚང་མ་གི་སྦྱིན་བདག་ཐོན་པ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཁེ། ད་ད་ཅི་ངེད་ཀྱིས་ཨང་ཀི་དང་པོ་གཉིས་པ་གསུམ་པ་ལ་རྔན་པ་སྤྲད་སོང་ཨ། ད་འོ་དེ་གི་རྔན་པ་དེ་ག་འདྲས་ག་རེ་ག་རེ་ག་རེ་སྤྲད་ཡོད་མེད་འོ་དེ་ཁྱོད་རང་ཚོ་མཐོང་ཡོད་མ་རེད་བ། ག་ལ་ན་དྲག་ཤོས་ན་བླུགས་བཞག་འདུག་ད་དེ་རྔན་པ་དེ་ག་རེ་ག་རེ་སྤྲད་མེད་ཡིན་གང་ཚ་སྟོན་དགོས་རེད་བ། ཨང་ཀི་དང་པོ་མཐུ་སྟོབས་ལགས། མཐུ་སྟོབས་དེ་ཤོད་དེ་ཤོད་དེ། ཨང་ཀི་དང་པོ་མཐུ་སྟོབས་ལགས་འདི་རེད། ཕྱུ་པ་སེཊ་ཁོ་རང་སྤྲད་ཡོད་རེད་ཡ། ཨ་ནི་ཀྲིང་ཀ་ལ་ཐེང་ཀིའུ་ལབ་ར། ཁོ་རང་ཨང་ཀི་དང་པོ་རེད། ཕྱུ་པ་དཔེ་རྫིག་པོ་ཞིག་སྤྲད་འདུག་ར། ཨང་ཀི་གཉིས་པ། ལྷུན་གྲུབ། ལྷུན་གྲུབ་ལ་ཁོ་རང་ཡ་འདི་སྤྲད་རེད། ག་རེ། ག་ལེར་འདི་ལ། ཧུ་ཌི། ཡ་ཧུ་ཌི་ཊའིབ་དེ་སྤྲད་རེད་ཡ། ཇོ་ཞུས་དེ་ཚར་ཚིག་ཡ་ཨ་ནི་ཀྲིང་ཀ་ལ་ཐེང་ཀིའུ་ལབ་ར། ཨ་ནི་ཨང་ཀི་གསུམ་པ། ཨོ་པེ་ཀུན་དགའ། ཁོ་རང་ལ་དེ་ང་ཚོ་ཞིག་ཡོད་རེད། ང་ཚོ་ཁོ་རང་ཤ་ཚ་མོ་ཞིག་འདུག་ཁོ་རང་ལེགས་པོ་ཞིག་འདུག་འདི་དོ། ཨ་ནི་འོ་དེ་ད་རྔན་པ་འོ་དེ་ག་རང་རེད་རོ། ཨ་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་རྔན་པ་དེ་ཁྱེད་རང་ཚོ་མཐོང་ཡོད་རེད། ཨ་ནི་ཚང་མ་ལོ་ཨ་ནི་stay tuned Angela Vlog བི་ཌི་ཡོ་མང་པོ་དཔེ་སླེབས་ཡོད་རོ། ཨ་ནི་ཚང་མ་ལོ་like, share, comment and subscribe ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཚང་མ་ལོ་bye bye, take care. བི་ཌི་ཡོ་དེ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ད་ལྟ་དེ་ངས་ཅིག་དེ་སྔོན་དེ་ལ་fitness challenge, Tibetan fitness challenge ཡོད། དང་པོ་གཉིས་པ་ཡོད་རེད་ཡ། ད་དེ་རིང་གསུམ་པ་རེད། ཨ་ནི་དང་པོ་གཉིས་པ་ནང་ལ་ཀོ་མེན་སེག་ཤན་ནང་ལ་འདི་མང་པོ་བྲིས་མཁན་འབྱོར་ཟེར་བ། བུ་ཁྱོད་ཀྱིས་ག་དུས་ན་བུ་བ་ཅིག་ཕི་ཊི་ནེ་སི་ཅེ་ལེན་ཇི་བཟོ་གི་འདུག་ཅེ་ལེན་ཇི་དེ་ཡོད། བུ་མོ་ཅིག་བཟོ་གི་མི་འདུག་ད་འདི་དེ་རིང་ང་ལན་རྒྱག་ཆོག་པ་ཅིག་རེད་བ། འདི་ག་ཅིག་ཡིན་ལབ་ན། ང་ཚོ་ཇིམ་ནང་ལོགས་ལ་ཅ་ལག་མང་ཆེ་པུ་ར་བུ་ག་ཅིག་རེད་རོ། ཨ་ནི་དམིགས་བསལ་གྱི་བུ་མོ་ག་ཅིག་ལ་འདི་ཅ་ལག་དེ་འདྲ་ཡོད་མ་རེད། ཨ་ནི་གཅིག་ལ་ང་ཚོ་དེ་བིར་གཞིས་ཆགས་ཡིན་ན་རེད། ཅོང་ཏ་ར་ཡིན་ན་ག་བ་ཡིན་ན་གཞིས་ཆགས་ག་བ་ཡིན་ན་རོ། གཅིག་ལ་བུ་མོ་ཆེད་དུ་ཡང་གཅིག་ཊེ་ཌི་མིལ་ལབ་ཡ་ད་དེ་སྐམ་པོ་བཟོ་ཡ་ད་མང་ཆེ། ཊེ་ཌི་མིལ་ལབ་ཡ་ད་འདི་ཡོད་ར། འདི་ལག་པ་འདི་བྱས་འདུག་ད་མིང་ཤེས་མི་འདུག་ར། འོ་འདི་ཚོ་ཡོད་མ་རེད། འོ་དེ་ཕྱིན་ནས་ཨ་ནི་ཁོ་རང་ཚོ་བུ་མོ་རྩེ་མཁན་འདོད་པ་དཔེ་མང་པོ་འདུག་ར། ང་ཨ་ནི་མང་པོ་ཐུག་མྱོང་ཡོད། ཨ་ནི་ཇིམ་རྩེ་མཁན་དྲུག་འདུག་ཡིན་ནའི་ཁྱེད་རང་ཚོ་རྩ་ལ་ག་རེ་ཊེ་ཌི་མིལ་མི་འདུག་ཟེར་ནས་མང་པོ་ལས་བུ་མོ་ཨ་ཅེ་རྩེ་ཡ་དེ་འདྲ་མི་འདུག་ཟེར་ནས་མང་པོ་དཔེ་ལབ་སོང་ར། འོ་དེ་ཕྱིན་ནས་ཨ་ནི་ཁོ་རང་ཚོ་ད་ལྟ་ང་ཚོ་ཇིམ་ནང་ལོགས་ལ་ཊེ་ཌི་མིལ་ད་འདི་ཡོད་མ་ར། འོ་དེ་ཕྱིན་ནས་བུ་མོ་དེ་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། གཞན་པ་ཡང་མ་འོངས་པ་ཡང་འདི་ཅིག་ཊེ་ཌི་མིལ་དང་འདི་ཅིག་བྱུང་སོང་ན། ཨ་ནི་ཁོ་རང་ཚོ་བུ་མོ་ཡོད་ར། ལོ་ཆུང་བ་ཆེ་སུ་ཡིན་ནའི་ཁོ་རང་ཚོ་རྩེ་ཡ་གི་འདོད་པ་དཔེ་འདུག་ར། ཨ་ནི་འོ་དེ་ཕྱིན་ནས་ངེད་ཀྱི་ཁ་ལོ་ག་དུས་ན་བུ་བ་ཅིག་རང་ཕི་ཊི་ནེ་སི་དེ་ཅེ་ལེན་ཇི་དེ་བཟོས་དེ་ཡོད་ར། མ་འོངས་པ་ཡང་ཅིག་ཁ་ལོ་རེད། འདི་ཅ་ལག་འགྲོ་ཡག་པོ་བྱུང་སོང་ན། བུ་མོ་བ་ཅིག་ཅ་ལག་ཇིམ་རྩེ་ཡ་དེ་བྱུང་སོང་ན། རྗེས་ལ་མ་འོངས་པ་ཡང་Tibetan Female Fitness Challenge ལབ་དེ་སླེབས་མ་སྲིད་པ་མ་རེད། སླེབས་ཀྱི་ང་རང་རེ་བ་བྱས་ཡོད། ཚང་མ་ལོ་thank you. Alright, ད་ཁོང་ཚོ་གང་ཚ་warm up བྱེད་དགོས་རེད། warm up ད་ད་ལྟ་བོད་པ་ནང་ནས་ཨེ་འདྲའི་འགྲོ་ཚུལ་བཅས་རྩེ་མྱོང་ཡོད་མ་རེད། ད་ཐེངས་མ་དང་པོ་རེད། ད་ཁོང་ཚོ་ས་མན་བྷའི་ད་ཁོང་ཚོ་ད། ཡིན་ད་warm up ཡག་པོ་བྱེད་ཤོག་ཨ། warm up ཡག་པོ་བྱེད་ཤོག་ཨ། ནི་ལྕགས་རྒྱག་ཡ་རེད་ད། ང་འདི་ན་སྟོན་ཡ་མ་རེད། ཁོ་ཚོ་ང་ཚོ་ཚ་བོ་དཔེ་ཚ་བོ་དཔེ་ཚ་ཕོ་གསར་ཏག་ཏག་